ད་ས་བཅད་གཉིས་པ། བསྟན་བཅོས་དང་ཐེག་དམན་གྱི་མདོ་ཡི་ཤེས་བྱེད་འགོད་པ་རེད་འདུག་བ། ད་དང་པོ་བསྟན་བཅོས་དེ་ལ་ཨ་ནི་རིན་ཆེན་ཕྲེང་བ་རེད་འདུག་བ། དང་པོ་དབུ་མ་རིན་ཆེན་ཕྲེང་བ། དབུ་མ་རིན་ཆེན་ཕྲེང་བ་ལས། ཇི་སྲིད་ཕུང་པོ་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལས་ཏེ། དེ་ལས་ཡང་ནི་སྐྱེ་བ་ཡིན་ཟེར་དེ་གི་ཤོ་ལོ་ཀ་ད་གང་ཅི་ཤོ་ལོ་ཀ་གསུམ་འདུག་བ། ཤོ་ལོ་ཀ་དང་པོ་དེ་གི་དང་པོ་གཅིག་ག་རེ་ཟེར་བརྗོད་བྱ་སྙིང་བསྡུས་བྱས་པ་ཡིན་ན་ཁོའི་རྩ་བ་ངོས་འཛིན་བྱས་པ་རེད་འདུག་བ། ཁོའི་རྩ་བ། ཇི་སྲིད་ཕུང་པོ་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད་གསུངས་དུས་ག་ལ་ཡ། ཇི་སྲིད་དུ་ཕུང་པོ་བདག་ཏུ་གྲུབ་པར་འཛིན་པའི་བདག་འཛིན་ཡོད་པ་དེ་སྲིད་དུ། ཨ་ནི་ང་རང་ངོས་ནས་གྲུབ་པར་འཛིན་པ་ཟེར་ན་ཡང་ངར་འཛིན་འཇིག་ལྟ་དེ་ཡོང་གི་རེད། གསུང་གི་འདུག་དེ་ཁོའི་རྩ་བ། ང་ཚོ་ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་གྱི་མ་རིག་པ་གཉིས་ཀ་ཁོའི་རྩ་བ་བཞག་གི་རེད། དེ་ཙང་འདི་ཡང་གྲུབ་མཐའ་འོག་མ་དང་མཐུན་གྱི་མ་རེད་བ། གྲུབ་མཐའ་འོག་མ་རང་རྒྱུད་པ་བྱས་པ་མན་ཆད་བྱས་པ་ཡིན་ན་གང་ཟག་གི་བདག་འཛིན་ཁོའི་རྩ་བ་རེད་མ་གཏོགས་ཆོས་ཀྱི་བདག་འཛིན་ཁོའི་རྩ་བ་མ་ཡིན་གསུངས་ཡོད་རེད་བ། ང་ཚོ་བཀའ་ལྔ་པ་གསེར་ཕྲེང་ནང་ལ་ཡོང་གི་ཡོད་བ། འདུག་སེ། ད་འདུག་སེ་བྱས། ད་ད་ག་ནང་བཞིན་ང་ཚོ་དྲང་ངེས་ཨུཏྤ་ལའི་ཕྲེང་བ་ནང་ལ་ད་ག་རང་ཡོད་རེད་བ། ཆོས་ཀྱི་བདག་འཛིན་དེ་ཁོའི་གཞི་རྩ་མཐར་ཐུག་པ་རེད་མ་གཏོགས་ཁོའི་རྩ་བ་གི་རྩ་བ་རེད་མ་གཏོགས་ཁོའི་རྩ་བ་མ་རེད། མ་ཡིན་པའི་རྒྱུ་མཚན་ག་རེ་ཟེར་ན་འཁོར་བ་སྤངས་ན་གང་ཟག་གི་བདག་འཛིན་སྤང་དགོས་རེད་མ་གཏོགས་ཆོས་ཀྱི་བདག་འཛིན་སྤང་དགོས་མ་རེད། དེ་རེད་བ། རྒྱུ་མཚན་དེ་བཀོད་རེད་བ། ཡིན་ན་ཡང་ཁོའི་རྩ་བ་གི་རྩ་བ་ཡིན་ཟེར། ད་ཡིན་ན་གྲུབ་མཐའ་འོག་མ་ལ་ནང་འགལ་ཡོང་གི་རེད། ཁོའི་རྩ་བ་གི་རྩ་བ་ཡིན་ན། ཁོའི་རྩ་བ་གི་རྩ་བ་ཟེར་དེ་གང་ཟག་གི་བདག་འཛིན་གྱི་རྩ་བ་ཡིན་ཟེར། གང་ཟག་གི་བདག་འཛིན་གྱི་རྩ་བ་བདག་ཆ་གཏོང་བ་ནི་གང་བདག་འཛིན་སྤངས་སོང་ན་ཆོས་ཀྱི་བདག་འཛིན་སྤང་དགོས་པར་ཐལ། སྤང་དགོས་པར་ཐལ། ཆོས་ཀྱི་བདག་འཛིན་དེ་གང་ཟག་གི་བདག་འཛིན་གྱི་རྩ་བ་ཡིན་པའི་ཕྱིར། ཆོས་སྤངས་པ་ལ་ཆོས་ཀྱི་རྩ་བར་བྱེད་པ་སྤང་དགོས་པའི་ཕྱིར། དེ་གྲུབ་མཐའ་འོག་མ་ལ་ནང་འགལ་རེད་ད། དེ་ནང་འགལ་ཡོད་པ་ཡིན་སོང་ད་ཐལ་འགྱུར་བ་གིས་ག་རེ་རེད། ཆོས་ཀྱི་བདག་འཛིན་དང་གང་ཟག་གི་བདག་འཛིན་གཉིས་ཀ་ཁོའི་རྩ་བ་བཞག་ཡོང་གི་རེད་ད། ཁོའི་རྩ་བ་བྱེད་པའི་མ་རིག་པ་ཡིན་ཟེར་ཡོད་རེད་བ། འདུག་སེ་བྱས། ད་དེ་ལ་ཡང་ང་ཚོ་ཞིབ་ཆ་མཛད་དགོས་རེད། ཡང་དེ་ཡང་བཀའ་ལྔ་པ་ནང་ལ་གང་ཟག་གི་བདག་འཛིན་བྱེད་པའི་མ་རིག་པ་ཁོ་རང་ཁོའི་རྩ་བ་བྱེད་པའི་མ་རིག་པ་མ་ཡིན་འཕགས་པའི་རྒྱུད་ལ་ཡོད་པའི་ཕྱིར་ལབ་རེད་བ། དེའི་རྒྱུད་ལ་ཡོད་ན་ཁོའི་རྩ་བ་བྱེད་པའི་ཐོག་མ་མ་རིག་པ་རྒྱུད་ལ་ཡོད་ན་དེའི་དབང་གིས་ལས་བསགས་དགོས་རེད། འཕགས་པ་ལ་ལས་བསགས་པ་ཡོད་མ་རེད་བ། འོ་ན་འདུག་སེ། འོ་ན་འདི་གིས་ཇི་སྲིད་དུ་ཕུང་པོ་འཛིན་ཡོད་པ་དེ་སྲིད་དེ་ལ་ངར་འཛིན་ཡོད། ངར་འཛིན་ཡོད་ན་ཡང་ལས་ལས་ད་ནི་སྐྱེ་བ་ཡིན་ཟེར་ན་དེའི་དབང་གིས་ལས་བསགས། ཆོས་ཀྱི་བདག་འཛིན་དབང་གིས་གང་ཟག་བདག་འཛིན་སྐྱེ། གང་ཟག་བདག་འཛིན་དེ་གིས་ནི་དབང་གིས་ལས་བསགས། ལས་བསགས་ནས་ནི་འཁོར་བ་ལ་ཡང་སྲིད་པ་སྐྱེ་བ་ལེན་གྱི་རེད། ཟེར་འདི་ཁ་ཐོག་ལ་ང་ཚོ་ཁ་སང་བདག་མེད་གཉིས་རྟོགས་རིམ་གྱི་ཐོག་ལུང་དྲངས་ཡོད་དྲན་སོང་། བདག་འཛིན་གཉིས་སྐྱེ་བའི་རིམ་པ་དང་བདག་མེད་གཉིས་རྟོགས་པའི་རིམ་པ་གཉིས་གོ་ལྡོག་པ་རེད་བ། དེ་ལམ་རིམ་ལྷག་མཐོང་ཆུང་བ་ནང་ལ་བྱས་ན། བདག་འཛིན་གཉིས་ཀྱི་སྐྱེ་རིམ་ལ་ཆོས་ཀྱི་བདག་འཛིན་གྱིས་ཨ་ནི་གང་ཟག་གི་བདག་འཛིན་སྐྱེ་བ་ཡིན་ཡང་། བདག་མེད་གཉིས་ཀྱི་དེ་ཁོ་ན་ཉིད་ལ་འཇུག་པ་ན། སྔོན་དུ་གང་ཟག་གི་བདག་མེད་ཀྱི་ལྟ་བ་རྙེད། དེའི་འོག་ཏུ་ཆོས་ཀྱི་བདག་མེད་རྟོགས་པའི་ལྟ་བ་སྐྱེ་བ་དགོས་སོ་གསུངས་ཡོད་བ། འདི་སྐབས་སུ་ང་ཚོ་བདག་མེད་གཉིས་རྟོགས་པའི་གོ་རིམ་གང་ལ་འགྲོ་ཡོད་ར་གལ་སྲིད་འགྲོ་ཡོད་ར་བ། བྱས་ཙང་འདི་སྐབས་སུ་དྲངས་ཡོད་དྲན་སོང་། བྱས་ཙང་འདི་ཡིན་དུས། བདག་འཛིན་གཉིས་ཀྱི་སྐྱེ་རིམ་ལ་དང་པོ་ག་རེ་རེད། ཆོས་ཀྱི་བདག་འཛིན་སྐྱེ། དེའི་གས་ནི་གང་ཟག་གི་བདག་འཛིན་ཇི་ལྟར་དུ་དྲངས་པ་རེད། ཅེས་གསུངས། བདག་འཛིན་གཉིས་སྐྱེ་བའི་རིམ་པ་ཆོས་ཀྱི་བདག་འཛིན་སྔོན་ལ་སྐྱེ། གང་ཟག་གི་བདག་འཛིན་དེའི་འོག་ལ་རྗེས་སུ་སྐྱེ་བྱེད། བདག་མེད་གཉིས་རྟོགས་པའི་རིམ་པ་ལ་སྐྱེ་བ་ཡིན་ན་དང་པོ་གང་ཟག་གི་བདག་མེད་རྟོགས། དེའི་རྗེས་ལ་ཆོས་ཀྱི་བདག་མེད་རྟོགས་པ། ད་ལམ་རིམ་ལྷག་མཐོང་ཆེན་མོར་དེ་གསུངས་པ་རེད། ལམ་རིམ་ལྷག་མཐོང་ཆུང་བ། ཡིན་པ། འདུག་སེ་ད་དེ་ལ་ཡང་པཎ་ཆེན་གྱིས་བདག་མེད་གཉིས་ལ་རྟོགས་པའི་གོ་རིམ་མེད་ས་རེད། འོ་འདུག་སེ་ནི་ད་ཁ་སང་ང་འདི་དོགས་གཅོད་སྒང་ལ་འགྲོ་ཚར་རོ། ད་ཡང་ཅིག་སྐོར་ར་མང་པོ་རྒྱག་མི་དགོས་བྱས། ད་དབུ་མ་རིན་ཆེན་ཕྲེང་བ་གི་ཤོ་ལོ་ཀ་དང་པོ་དེ་ག་རེ་བསྟན་སོང་ཟེར་ན། ཁོའི་རྩ་བ་ངོས་འཛིན་བྱེད་ཀྱི་འདུག་ཨ། ཁོའི་རྩ་བ་ཆོས་ཀྱི་བདག་འཛིན་གྱི་མ་རིག་པ་དང་གང་ཟག་གི་བདག་འཛིན་གྱི་མ་རིག་པའི་གཞན་དབང་དུ་གྱུར་ནས་འཁོར་བ་འཕེན་བྱེད་ཀྱི་ལས་བསགས་ནས་འཁོར་བ་ནས་སྐྱེ་བ་ལེན་གྱི་རེད་ཟེར་དེ་བྱས། ད་ཤོ་ལོ་ཀ་གཉིས་པ་དེ་གི་ཤོ་ལོ་ཀ་གཉིས་པ་ག་རེ་རེད། ལམ་གསུམ་ཐོག་མཐའ་དབུས་མེད་པར། འཁོར་བའི་དཀྱིལ་འཁོར་མགལ་མེ་ཡིན། ཨ་ནི་ག་རེ་ཟེར་སོང་། དཀྱིལ་འཁོར་ལྟ་བུ་ཕན་ཚུན་གྱི། རྒྱུ་ཅན་འདི་ནི་འཁོར་བར་འགྱུར་ཟེར་ཡ་གི་ད་ཤོ་ལོ་ཀ་གཉིས་པ་དེ། ཡ་ཁྱོད་རང་ཚོ་ཅི་མ་ཀློག་དང་ཡ། ཤོ་ལོ་ཀ་གཉིས་པ་ཁྱེར་ཤོག་འོ་འདུག་སེ་ནི། ད་འདི་ལ་ཡ་བྱས་ཙང་། ལམ་གསུམ་ཐོག་མཐའ་དབུས་མེད་པ། ལམ་གསུམ་ད་སྤྱིར་བཏང་མ་གཞི་འོག་ལ་ཡོད་རེད། ང་ཚོ་ནས་པ་རྡོག་རྡོག་ཅིག་ཤོད་པ་ཡིན་ན། ལམ་གསུམ་ཐོག་མཐའ་དབུས་མེད་པ་ཟེར་ནས་ལམ་གསུམ་ག་རེ་བཞག་དགོས་རེད་ཟེར་ན། ང་ཚོ་སྐབས་སྔ་མ་ནང་ལ་ཡོད་བ། ལམ་གསུམ་དེ། ཉོན་མོངས་པའི་ཀུན་ནས་ཉོན་མོངས་པ། ཨ་ནི་ག་རེ་ཟེར། གཞི་ཡི་ཀུན་ནས་ཉོན་མོངས་པ། ལས་ཀྱི་ཀུན་ནས་ཉོན་མོངས་པ་གསུམ་པོ་དེ་ལ་ཡ་ག་རེ་རེད། ལམ་གསུམ་དེ་རེད། བྱས་ཙང་ངོ་བོ་ཀླུ་སྒྲུབ་ཀྱིས་དབུ་མ་རྟེན་འབྲེལ་སྙིང་པོ་ནས་གསུངས་ཡོད་བ། སྐབས་སྔ་མ། སྐབས་སྔ་མ་རྒྱབ་གཟིགས་ཀྱི་མཐའ་དེ་ཡིན་པ་ཡི་དྲན་སོང་། དང་པོ་བྱེད་པ་སྒོ་གཉིས་པོ། གཉིས་པ་བྱེད་པ་ལས་ཡིན་ཏེ། ལྷག་མ་དེ་ནི་སྡུག་བསྔལ་ཡིན་ཟེར་ཡོད་བ། ཨོ་དང་པོ་བརྒྱད་པ་སྒོ་ཉོན་མོངས། ད་ཡན་ལག་12་ནང་བསམ་བཏང་ལམ་གསུམ་དུ་ཤོར་བ་ཟེར་ན། ཉོན་མོངས་པའི་ཀུན་ནས་ཉོན་མོངས་པ། ལས་ཀྱི་ཀུན་ནས་ཉོན་མོངས་པ། གཞི་ཡི་ཀུན་ནས་ཉོན་མོངས་པ་གསུམ་པོ་དེ་ལ་ལམ་གསུམ་དུ་བཞག་ཡིན་པ། ད་དང་པོ་བརྒྱད་པ་སྒོ་ཉོན་མོངས་ཟེར་དུས། ཉོན་མོངས་པའི་ཀུན་ནས་ཉོན་མོངས་པ་ག་རེ་བཞག་ཟེར་ན། རྟེན་འབྲེལ་ཡན་ལག་12་དང་པོ་ག་རེ་ཐོག་མ་མ་རིག་པ། ཨ་ནི། བརྒྱད་པ་སྲེད་པ། དགུ་པ་ལེན་པ་ཉིད་འདོད་ཆགས་ཡིན་པ། དེ་ཉོན་མོངས་པའི་ཀུན་ནས་ཉོན་མོངས་པ། ཨ་ནི་ག་རེ། གཉིས་པ་སྤྱོད་པ་ལས་ཡིན་ནོ་ཟེར་དུས་གཉིས་པ། གཉིས་པ་འདུ་བྱེད་ཀྱི་ལས། སྤྱོད་པ་སྲེད་པ། གསེར་དང་ས་གི་གུ་སྲེད་དང་སྲེད་དེ་ཡིན་པ། དེ་གཉིས་པོ་དེ་ལས་རེད། ད་ལྷག་མ་བདུན་ནི་སྡུག་བསྔལ་ཡིན། གཞིའི་ཀུན་ཉོན་མོངས་པ་རེད་བ། ཨོ། ག་ཚོད་འགྲོ་ཚར་སོང་། ལྔ་འགྲོ་ཚར་སོང་། ལྔ་འགྲོ་ནི་ད་ལྷག་མ་ག་ཚོད་ལྷག་བསྡད་ཡོད་རེད། བདུན། བྱས་ཙང་ཡན་ལག་12་ནང་ལྷག་མ་བདུན་ལྷག་བསྡད་ཡོད་རེད་བ། བདུན་པོ་དེ་ག་རེ་རེད། གཞིའི་ཀུན་ནས་ཉོན་མོངས་པ། འོ་དེ་འདྲའི་གི་ལམ་གསུམ་པོ་དེ་ཐོག་མཐའ་དབུས་མེད་པ་ཟེར་དུས་ཐོག་མ་དང་ཐ་མ་དང་དབུས་མེད་པར། འཁོར་བའི་འཁོར་ལོ་མགལ་མེ་བཞིན་དུ། མགལ་མེ་བཞིན་ད་འཁོར་བའི་འཁོར་ལོ་འཁོར་བའི་དཀྱིལ་འཁོར་ཟེར་དུས་ག་ལ་ཡ། དེ་འདྲའི་གི་ཉོན་མོངས་པའི་ཀུན་ནས་ལས་ཀྱི་ཀུན་ནས་གཞིའི་ཀུན་ནས་ཉོན་མོངས་པ་དེ་ཐོག་སྲིད་རྩེ་ནས་མར་མནར་མེད་བར་དུ། ཨ་ཁུ་སོན་འཁོར་བའི་དཀྱིལ་འཁོར་ནང་བཞིན་ད་དཀྱིལ་འཁོར་ཟེར་དུས་མགོ་སྐོར་ལབ་དགོས་རོགས་ང་ཚོ། བསྐོར་ནས་བསྐོར་ནས་ལབ་དགོས་རོགས་དཀྱིལ་འཁོར་ནང་བཞིན། ཨོ། དེ་ལབ་དགོས་ལམ་གསུམ་ཐོག་མ་དང་ཐ་མ་དང་དབུས་མེད་པར། འཁོར་བའི་དཀྱིལ་འཁོར་ཟེར་དུས་འཁོར་བ་དེ་དུས་གསུམ་ཐོག་སྲིད་རྩེ་མར་མནར་མེད་བར་དུ་འཁོར་བསྡད་ཡོད། འོ་དུས་སུ་བྱས་ནས་འཁོར་བ་དཀྱིལ་འཁོར་ལྟ་བུ་དེ་དཔེ་ག་རེ་རེད་ཟེར་ན། བྱས་ན་མགལ་མེ་ཡི་དཀྱིལ་འཁོར་ལྟ་བུ་ཕན་ཚུན་གྱི་ཟེར་ན་མགལ་མེ་ཡི་དཀྱིལ་འཁོར་ཟེར་ན་ང་ཚོ་མ་དཔེ་འདྲ་བྱས་ན་རླངས་འཁོར་བཏང་བ་ཡིན་ན་བསྐོར་ཡོང་དུས་འཁོར་ལོ་མཐོང་ཡོང་ག་འདུག་གཅིག་མཇུག་གཅིག་གཉིས་ཐོག་འགྲོ་བྱས་ན་འོ་དེ་དེ་ནང་བཞིན་བྱས་ནས་ཕན་ཚུན། རྒྱུ་ཅན་ནི་འཁོར་བར་འགྱུར་ཟེར་ཕན་ཚུན་གཅིག་གིས་གཅིག་རྒྱུ་བྱས་ནས། རེད་བ། ཉོན་མོངས་པའི་ཀུན་ནས་ཉོན་མོངས་པ། ལས་ཀྱི་ཀུན་ནས་ཉོན་མོངས་པ། གཞིའི་ཀུན་ནས་ཉོན་མོངས་པ་ཟེར་གི་རེད་བ། བྱས་ཙང་དཔེར་ན་ང་ཚོ་འདི་ར་བ་ནི་མགལ་མེ་ཡི་འཁོར་ལོ་དཀྱིལ་འཁོར་ནང་བཞིན་བྱས་ནས་ཉོན་མོངས་པ་ཀུན་ནས་ཉོན་མོངས་པ་ལས་ལས་ཀྱི་ཀུན་ནས་ཉོན་མོངས་པ། ཅི། ལས་ཀྱི་ཀུན་ནས་ཉོན་མོངས་པ་ལ་ཡང་། གཞི་ཡི་ཀུན་ནས་ཉོན་མོངས་པ་སྡུག་བསྔལ་ལྷག་མ་དེ་སྡུག་བསྔལ་ཡིན་པ་ཀུན་ནས་ཉོན་མོངས་ཡང་ལྷག་མ་ཀུན། གཞི་ཡི་ཀུན་ནས་ཉོན་མོངས་པ་ལ་ཡང་བསྐྱར་ག་རེ། ཉོན་མོངས་པ་དང་ཀུན་ནས་ཉོན་མོངས་ལས་ལ་ཀུན་ནས་ཉོན་མོངས་དུས་གསུམ་ནས་བསྐོར་ནས་འཁོར་དེ་ག་རེ། ང་ཚོ་སྐབས་ལྔ་པ་གི་སཱ་ལུ་ལྗང་པའི་མདོ་གི་མ། རྟེན་འབྲེལ་ཡན་ལག་12་མ་བགྲངས་ནས་བཤད་ཡོང་དུས་རྟེན་འབྲེལ་ཚད་གཞན་གྱི་དབང་དུ་བཤད་ནི་ཡིན་པ། ག་རེ་ཟེར་སོང་སྟེ། ཚོར་བ་ཅན་གྱི་སྲེད་པ་ཟེར་ཡ་དེ་རྟེན་འབྲེལ་ཚད་གཞན་གྱི་དབང་དུ་བཤད་པ་རེད་བ། རྟེན་འབྲེལ་ཚད་གཅིག་ལ་བྱས་པ་ཡིན་ན་ཚོར་བ་དེ་འབྲས་བུའི་རྟེན་འབྲེལ་ལ་སྦྱར་དགོས་རེད་བ། སྲེད་པ་དེ་ག་རེ་རེད། རྒྱུའི་རྟེན་འབྲེལ། འགྲུབ་བྱེད་ཀྱི་ཡན་ལག་གསུམ་ནང་ལ་སྲེད་ལེན་སྲེད་པ་གསུམ་དེ་རྒྱུའི་རྟེན་འབྲེལ་བཞག་དགོས་རེད། འོ་དེ་ཚོར་བ་དང་བཞི་པ་བདུན་པ་ཚོར་བ་དང་དེ་ནས་ག་རེ། ལྔ་པ་སྐྱེ་མཆེད་དང་དྲུག་པ་རེག་པ་ཟེར་ལས་གཞིའི་ཀུན་ནས་ཉོན་མོངས་པ་ནི་མར་འགྲོ་དགོས་རེད། དེ་དང་བ་ད་རྟེན་འབྲེལ་ཚད་གཞན་གྱི་དབང་དུ་བྱས་འདུག་ཟེར་ན་ཡང་གཅིག་གཅིག་འདུག་ཟེར་ནས་བསྐོར་ཡོང་གི་འདུག་ཕན་ཚུན་རྒྱུ་རྐྱེན་གཅིག་ག་འདུག་ཕན་ཚུན་རྒྱུ་འབྲས་འགྲོ་ཡོང་གི་འདུག་བ། དཀྱིལ་འཁོར་ལྟ་བུའི་མགོ་སྐོར་འདུག་ཟེར་ནས་བསྐོར་ནས་བྱས་ན་གཅིག་གིས་གཅིག་གི་རྒྱུ་བྱས་ནས་དྲངས་ནས། རྒྱུ་བྱས་ནས་ཕན་ཚུན་རྒྱུ་རྐྱེན་འདི་ནས་ནི་འདུག་ཟེར་ནས་འཁོར་བ་ལ་འཁོར་དགོས་ཡོད་རེད་ང་ཚོ། འཁོར་བ་ལ་འཁོར་སྟངས་དེ། མགལ་མེའི་འཁོར་ལོ་དང་བཞིན་གྱི་འདུག་ཟེར་ནས་གཅིག་གིས་གཅིག་ལ་ཡ་རྒྱུ་བྱས་ནས་ག་རེ་ལབ་སོང་འཁོར་དགོས་ཡོད་རེད། དེ་ག་རེ་ལབ་སོང་། ཤོ་ལོ་ཀ་གཉིས་པ་དེ་གི་སྐྱེ་བ་ལེན་ཚུལ། ཅེས་སོང་། ཤོ་ལོ་ཀ་དང་པོ་དེ་འཁོར་བའི་རྩ་བ། གང་ཟག་ཆོས་ཀྱི་བདག་འཛིན་གྱི་མ་རིག་པ་དང་གང་ཟག་གི་བདག་འཛིན་གྱི་མ་རིག་པ་དེའི་དབང་གིས་འཁོར་བ་འཕེན་བྱེད་ཀྱི་ལས་བསགས་ཚུལ་དེ་བྱེད། ལས་བསགས་ནས་ནི་འཁོར་བ་ལ་སྐྱེ་གི་རེད་ཟེར་གི་རེད་བ། ད་འཁོར་བ་ལ་སྐྱེ་ལུགས་སྐྱེ་སྟངས་ག་འདྲ་རེད་ཟེར་ལབ་ཡོང་དུས། སྐྱེ་བ་ལེན་ཚུལ་དེ་ཤོ་ལོ་ཀ་གཉིས་པ་གིས་བསྟན་ཡོང་གི་འདུག་འོ་དུ་དེ་བསམ་སྟངས་ཤེས་དགོས། ད་ཤོ་ལོ་ཀ་གསུམ་པ་དེ། ད་འཁོར་བ་ལ་ཤོ་ལོ་ཀ་དང་པོ་གཉིས་དེ་གིས་ང་ཚོ་བདེན་པ་བཞི་གི་ནང་ལོགས་ཕྱེ་བ་ཡིན་ན་བསམ་བཏང་བ་ཡིན་ན་འཁོར་བ་ལ་འཇུག་པའི་རིམ་པ་བསྟན་གྱི་འདུག་བ། ཅེས་སོང་། རྒྱུ་ཀུན་འབྱུང་བདེན་པ་ལས་འབྲས་བུ་སྡུག་བསྔལ་བདེན་པ་འབྱུང་ཚུལ་དེ། བྱས་ན་ཤོ་ལོ་ཀ་དང་པོ་དེ་གིས་རྒྱུ་ཡི་ཀུན་སློང་གི་ཉོན་ག་རྒྱུ་ཀུན་འབྱུང་བདེན་པ་བསྟན་གྱི་འདུག་ཉོན་མོངས་པའི་ཀུན་ནས་ག་ལས་དང་ཉོན་མོངས་བསྟན་གྱི་འདུག་ད་ཤོ་ལོ་ཀ་གཉིས་པ་དེ་གིས་ད་དུ་ཟེར་ནས་མར་འབྲས་བུ། སྡུག་བསྔལ་བདེན་པ་དེ་འཁོར་བ་འཁོར་ཚུལ་བསྟན་གྱི་འདུག་དེ་རེད། ད་ཤོ་ལོ་ཀ་གསུམ་པ་དེ་གིས་འཁོར་བ་ལ་འདི་འདྲ་འཁོར་དགོས་ཡོད་ན། ད་འཁོར་བ་ལས་ལྡོག་པའི་རིམ་པ་ག་འདྲ་རེད་དེ་རེད། ད་གལ་ཏེ་རེད་བ། འཁོར་བ་ལས་ལྡོག་པའི་རིམ་པ་དེ་ལ་ག་རེ་འགོག་ལམ་གཉིས་ཀྱི་རྣམ་གཞག་བཤད་དགོས་རེད། ད་འཁོར་བ་ལས་ལྡོག་པའི་རིམ་པ་དེ་ག་རེ་ཟེར་དགོས་རེད། ཤོ་ལོ་ཀ་གསུམ་པ་དེ་གིས་བསྟན་གྱི་ཡོད་རེད། དེ་ནས་རང་གཞན་གཉིས་ཀ་དང་། དུས་གསུམ་ག་རེ་ཟེར་དུས་གསུམ་ཉིད་དུའང་མ་རྟོགས་ཕྱིར། ངར་འཛིན་པ་ནི་ཟད་པར་འགྱུར། དེ་ལས་ལས་དང་སྐྱེ་བ་ཡང་། ཡ་ཁྱོད་རང་ཚོ་ཅིག་ལབ་དེ་ཡ། དེ་ནས་རང་གཞན་གཉིས་ཀ་དང་ཟེར་དུས་ག་ལ་ཡ་ད་ལྟ་ན་དེ་འདྲའི་གི་ཁམས་གསུམ་འཁོར་བ་དེ། རེད་ད་སོང་། ཁམས་གསུམ་འཁོར་བ་དེ་རང་དང་ཟེར་དུས་བདག་ལས་སྐྱེ་བ། གཞན་དང་ཟེར་དུས་གཞན་ལས་སྐྱེ་བ། ང་ཚོ་ཡ་གི་ གཞུང་གསལ་ག་དུས་འགྲོ་ཡོད་རེད་བ། མཐའ་བཞི་ལས་མི་སྐྱེ་བའི་རྟགས་བཀོད་ཡ་ཡོད་བ། མུ་བཞི་དཀྱིལ་འཁོར་གཏན་ཚིགས་མ་རེད་པས། རེད་པས། རྡོ་རྗེ་སེམས་དཔའ་གཏན་ཚིགས་རེད་བ། རྡོ་རྗེ་སེམས་དཔའ་གི་གཏན་ཚིགས་དེ་རེད་བ། བདག་ལས་མ་གཡོས་གཞན་ལས་གཉིས་ལས་མ་བྱུང་དངོས་པོ་གང་དང་གང་ན་ཡང་འོ་ད་དེ། བྱས་ཙང་བདག་ལས་སྐྱེ་བ་ཡོད་མ་རེད། གཞན་ལས་སྐྱེ་བ་ཡོད་མ་རེད། གཉིས་ཀ་ལས་སྐྱེ་བ་ཡོད་མ་རེད། རྒྱུ་མེད་ལས་སྐྱེ་བ་ཡོད་མ་རེད། བྱས་ཙང་དེ་འདྲའི་གི་བདག་དང་གཞན་དང་གཉིས་ཀ་རྒྱུ་མེད། དུས་གསུམ་ཉིད་དུ་ཡང་མ་ཐོབ་པའི་ཕྱིར། དུས་ག་འདྲ་དུས་གསུམ་གང་དུ་ཡང་། བདག་ལས་སྐྱེ་བ་ཆོས་ག་འདྲ་ཅིག་ཡིན་ན་ཡང་། དུས་གསུམ་གང་དུ་ཡང་ག་རེ་ཟེར་སོང་། བདག་ལས་སྐྱེ་བ་ཡོད་མ་རེད། གཞན་ལས་སྐྱེ་བ་ཡོད་མ་རེད། གཉིས་ཀ་ལས་སྐྱེ་བ་ཡོད་མ་རེད། རྒྱུ་མེད་ལས་སྐྱེ་བ་ཡོད་མ་རེད། བྱས་ཙང་དུས་གསུམ་གང་དུ་ཡང་མ་ཐོབ་པའི་ཕྱིར་ན། ཨ་ནི་རང་བཞིན་གྱིས་སྐྱེ་བ་ཡོད་མ་རེད། རེད་ད་སོང་ང་། འདི་དུས་ན་འཁོར་བ་ཆོས་ཅན། རང་བཞིན་གྱིས་མེད་དེ། དུས་གསུམ་གང་དུ་ཡང་མཐའ་བཞི་ལས་སྐྱེ་བ་མེད་པའི་ཕྱིར། རྟགས་བཀོད་ཨ་སོང་། འཁོར་བ་ག་ཟེར། དེ་ནི་རང་བཞིན་གཉིས་ཀ་དང་། དུས་གསུམ་ཉིད་དུའང་མ་ཐོབ་ཕྱིར་ཟེར་དེ་གི་རྟགས་རེད་ཨ་འདུག་དེ་ནི་ཟེར་ཆོས་ཅན་གྱི་དེ་འདྲའི་གི་ག་རེ་ཟེར་སོང་། དཀྱིལ་འཁོར་ལྟ་བུ་ཕན་ཚུན་གྱི་རྒྱུ་ཅན་དེ་ནི་འཁོར་བར་འདོད་མཁན་གྱི་འཁོར་བ་དེ་ཆོས་ཅན། སྡུག་བསྔལ་འཁོར་བ་ཅན་ཕུང་པོ་ལ་རེད་བ། འཁོར་བ་འདི་ཆོས་ཅན། རང་དང་གཞན་དང་གཉིས་ཀ་དང་། དུས་གསུམ་ཉིད་དུའང་། ཨ་ནི་ཁོ་སྐྱེ་བ་ཡོད་རེད་པས་ཟེར་ན་ཡོད་མ་རེད། མེད་པ་ཡིན་སོང་ཙང་ག་ལ་སོང་། རང་བཞིན་གྱིས་སྐྱེ་བ་ཡོད་མ་རེད། འོ་དེ། འཁོར་བ་རང་བཞིན་མེད་པ་གཏན་ལ་འབེབས་སོང་ང་། འཁོར་བ་རང་བཞིན་མེད་པ་གཏན་ལ་འབེབས་པ་ལ་བརྟེན་ནས་ག་རེ་རེད། དང་པོ་བདག་མེད་གཏན་ལ་འབེབས་དགོས་རེད། དེ་རེད་བ། ང་ཚོ་ཡ་གི་རྣལ་འབྱོར་གྱི་ས་གསུམ་གྱི་དུས་ཡོད་བ། དང་པོ་བདག་མེད་གཏན་ལ་འབེབས་དགོས་རེད། དེ་ནས་བདག་མེད་ཉམས་སུ་ལོང་དགོས་རེད། འོ་བདག་མེད་གཏན་ལ་འབེབས། བདག་མེད་གཏན་ལ་འབེབས་པ་དང་པོ་བདག་བཀག་དགོས་རེད། ཁྱེད་བདག་བཀག་ཡ་ལ་བདག་བཀག་པའི་རིགས་པ་ག་རེ་རེད་ཟེར་ན། ད་གིན་འདི་འཁོར་བ་འདི་ཆོས་ཅན། རང་བཞིན་གྱིས་སྐྱེ་བ་མེད་དེ། ཨ་ནི་དུས་གསུམ་གང་དུ་ཡང་རང་དང་གཞན་དང་གཉིས་ཀ་རྒྱུ་མེད་ལས་སྐྱེ་བ་མེད་པའི་ཕྱིར་དང་པོ་བདག་མེད་གཏན་ལ་འབེབས། ཅེས་གསུངས། བདག་མེད་གཏན་ལ་འབེབས་ནས་དེ་ཡང་ཡང་གོམས་པ་ལ་བརྟེན་ནས་ངར་འཛིན་པ་ནི་ཟད་པར་འགྱུར་ཟེར་ད། ཨ་ནི་ངར་འཛིན་ཟད་ཐུབ་ཀ་རེད། འོ་དེ་རེད་བ། འདི་ཡིན་སུ་ཡིན་མེད་པ་དེ་སྤོང་བ་ནི་ནུས་མ་ཡིན་ཟེར་ནང་བཞིན་གྱི་ངར་འཛིན་ཟད་པ་ལ་ཡང་ངར་འཛིན་དང་དམིགས་རྣམ་དམིགས་པ་གཅིག་ལ་འཛིན་སྟངས་དངོས་སུ་འགལ་བའི་བདག་མེད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེས་ནས་དེ་ཁ་གཏད་བཅག་ནས་ག་རེ་རེད། བདག་འཛིན་མེད་པ་བཟོ་དགོས་རེད། འོ་དེ་གོམས་པ་ལ་བརྟེན་ནས་ངར་འཛིན་ཟད་འགྲོ་གི་རེད། ངར་འཛིན་ཟད་སོང་ན། དེ་ལས་ལས་ཟད་འགྲོ་གི་རེད། ལས་ཟད་སོང་ན་དེ་ལས་སྐྱེ་བའི་འཁོར་བ་དེ་ཡང་ག་རེ་རེད། ཟད་འགྲོ་གི་རེད། ད་ང་ཚོ་ཡ་གི་སྐབས་ལྔ་པ་ལ་བསམ་བཏང་ན་རྣམ་བྱང་གི་རྟེན་འབྲེལ་ལོག་འབྱུང་དེ་རེད་ཨ་སོང་། མ་རིག་པ་འགགས་པས་འདུ་བྱེད་འགག་འདུ་བྱེད་འགགས་པས་ད་དེ་ནི་མ་འབྲས་བུ་རྟེན་འབྲེལ་ཚང་མ་འགག་འགྲོ་གི་རེད་བ། དེ་ན་དེ་འགག་ཡ་ལ་ག་རེ་བྱེད་དགོས་རེད་ཟེར་དང་པོ། ཁོའི་རྩ་བ་བདག་འཛིན་མ་རིག་པ་ཡིན་སོང་དེ་གི་ཞེན་མེད་པ་གཏན་ལ་འབེབས་དགོས་རེད། འོ་གཏན་ལ་འབེབས། དེ་འབེབས་པ་ལ་བརྟེན་ནས་བདག་མེད་རྟོགས། རྟོགས་ནས་ནི་བདག་མེད་རྟོགས་པའི་ཤེས་རབ་དེ་ཡང་གོང་ནས་ད་ང་ཚོ་ལེའུ་གཉིས་པ་གི་རྣམ་འགྲེལ། རྣམ་འགྲེལ་ལེའུ་གཉིས་པ་ཁ་ཐུག་བྱས་ནས་རྣལ་འབྱོར་མངོན་སུམ་སྒྲུབ་པའི་རིགས་པ་ཡོད་བ། ཡང་གོམས་པ་ལ་བརྟེན་ནས་ཁོ་མངོན་སུམ་ངོ་བོ་འཕོས་འགྲོ་དུས་མཐོང་ལམ་ཆེ་འདྲ་རེད། བདག་མེད་མངོན་སུམ་གྱི་སྟེང་ནས་མཐོང་ལམ་སྐྱེ་འོང་དུས་བདེན་འཛིན་ཀུན་བརྟགས་སྤངས་འགྲོ་གི་རེད། བདེན་པ་མངོན་སུམ་གྱི་སྟེང་ནས་བདེན་འཛིན་ཀུན་བརྟགས་སྤངས། དེ་ཡང་ཡང་གོམས་པ་ལ་བརྟེན་ནས་ནི་སྒོམ་ལམ་ཡང་སྒོམ་ཡོང་དུས་བདེན་འཛིན་ལན་གཅིག་སྤང་དགོས་རེད། ས་བདུན་པ་མན་ཆད་ལ་བདེན་འཛིན་ལན་གཅིག་སྤངས། དེ་ནས་ས་བརྒྱད་པ་ནས། ད་དེ་བར་ན་ཉོན་སྒྲིབ་སྤངས་ཚར། ད་ས་བརྒྱད་པ་ནས་ཐལ་འགྱུར་ལུགས་བྱས་ན་གཞི་ནས་ཤེས་སྒྲིབ་སྤང་ཡང་འགོ་བཙུགས་པ་རེད། ད་གྲུབ་མཐའ་འོག་མ་དང་འདྲ་གི་མི་འདུག་བ། ཐལ་འགྱུར་ལུགས་ནས་ཤེས་སྒྲིབ་ས་བརྒྱད་པ་ནས་མ་གཏོགས་སྤང་ཡང་འགོ་བཙུགས་གི་མ་རེད། རྒྱུ་མཚན་ག་རེ་ཟེར་ན་ཆོས་ཀྱི་བདག་འཛིན་དང་གང་བདག་འཛིན་བཀག་དགོས་ཤེས་ཡ་དེ་ཟེར་ཉོན་སྒྲིབ་རེད་མ་གཏོགས་ཤེས་སྒྲིབ་མ་རེད། དྲན་སོང་ང་། འདིར་དང་། ད་ཤོ་ལོ་ཀ་གསུམ་པ་དེ་ག་རེ་ལབ་སོང་། འཁོར་བ་ལས་ལྡོག་ཚུལ་བསྟན་སོང་ང་། ད་བདེན་བཞིའི་བླང་དོར་ཆ་ཚང་འགྲོ་ཚར་སོང་། སྐབས་ལྔ་པ་ལ་བྱས་ན་ཀུན་ནས་ཉོན་མོངས་ཤུགས་ཀྱི་རྟེན་འབྲེལ་ལོག་འབྱུང་ལྡོག་བསྟན་ཚར་སོང་ང་། ཤོ་ལོ་ཀ་དང་པོ་གཉིས་དེ་བསྟན། ཤོ་ལོ་ཀ་གསུམ་པ་དེ་གི་རྣམ་བྱང་ཕྱོགས་ཀྱི་རྟེན་འབྲེལ་ལོག་འབྱུང་ལྡོག་རེད་ཨ་འདུག་སྐབས་ལྔ་པ་ང་ཚོ་དེ་ཡོང་ང་། དེ་ལྟར་བསྟན་པ་ལ་དགོས་པ་ཡོད་དེ། འཁོར་བ་འཇུག་ལྡོག་ལ་མཁས་པའི་ཆེད་ཡིན་མིན་འདོར་ལེན་བྱེད་པའི་ཆེད་ཡིན་མིན་ཟེར་ཡོད་བ། རེད་བ། དེ་རྒྱབ་གཟིགས་རེད་པས། དེ་འདྲ་འདྲ་ཡིན་དྲན་སོང་དེ་ཡོད་བ། རྒྱབ་གཟིགས་དེ་མ་ཡོད་དྲན་སོང་། འོ་འདྲ་དེ་བྱས་ནས། ཡ། ད་སྙིང་བསྡུས་ན་བྱས་ནས་དེ་རེད། ད་དེ་མ་དོན་དག་མ། དགོངས་པ་རེད་ཟེར་ནས་མ་ཀློག་གི་ཡིན་ལ། དེའི་རྐང་པ་དང་པོ་གཉིས་ཀྱིས་ནི་ཟེར་ནས། རྐང་པ་དང་པོ་གཉིས་དེ་ཁྱེར་ཤོག་ཡ། ཇི་སྲིད་ཕུང་པོ་འཛིན་ཡོད་པ། དེ་སྲིད་དེ་ལ་ངར་འཛིན་ཡོད། ཡ་ལབ་དེ་ཡ། རྐང་པ་དང་པོ་གཉིས་དེ་ཁྱེར་ཤོག་ཨོ་ད་དེ་གི་ཚིག་འགྲེལ་ཀ་ད་གིན་ང་ཚོ་ལྷག་མཐོང་ཆེན་མོ་ནས་ལུང་དྲངས་ཚར་ཡིན་པ། ལྷག་མཐོང་ཆུང་བ། རྐང་པ་དང་པོ་གཉིས་ཀྱིས་ཕུང་པོ་བདེན་པར་འཛིན་པའི་བདེན་འཛིན་ཇི་སྲིད་ཡོད་པ་དེ་སྲིད་དུ། དེ་ལས་ངར་འཛིན་པའི་འཇིག་ལྟ་འབྱུང་བ་བསྟན་པས་ཟེར་འདུག་ཨོ། བྱས་ཙང་ང་ཚོས་དང་པོ་ཕུང་པོ་བདེན་པར་གྲུབ་པ་བདེན་འཛིན་སྐྱེ་གི་རེད། དེ་ལ་དེ་ནས་ཨ་ནི་ང་རང་ངོས་ནས་གྲུབ་པ་འཛིན་པའི་ངར་འཛིན་འཇིག་ལྟ་སྐྱེ་གི་རེད་ཟེར། དེ་ག་འདྲ་རེད་ཟེར་དུས། ང་ཚོ་ང་བློ་ཡུལ་དུ་འཆར་བ་ལ། བདག་བློ་ཡུལ་དུ་འཆར་བ་ལ་གདགས་གཞི་ཕུང་པོ་ལ་བརྟེན་ནས་ང་འཆར་དགོས་རེད། དང་པོ་ང་ཚོ་ཕུང་པོ་གདགས་གཞི་ཕུང་པོ་ཞིག་མཐོང་དགོས་རེད། བྱས་ན་གདགས་གཞི་ཕུང་པོ་བློ་ཡུལ་དུ་འཆར་བ་ལ་བརྟེན་ནས་ང་ཟེར་བློ་ཡུལ་དུ་འཆར་དགོས་རེད། བྱས་ན་གདགས་གཞི་ཕུང་པོ་བློ་ཡུལ་དུ་འཆར་འོང་དུས་དེ་དང་མཉམ་དུ་རྒྱུ་འབྲས་མཚུངས་པའི་རྟོག་པ་གིས་ད་དེ་མཉམ་དུ་ལ་ཡ་ཕུང་པོ་དེ་ཡང་ག་རེ་ཟེར་དགོས་རེད། ཆོས་ཐོག་ཏུ་གྲུབ་པ་དེ་འཆར་གྱི་ཡོད་རེད། བྱས་ཙང་དེ་འཆར་ཡོང་དུས་དེ་མཉམ་དུ་ལ་ཡ། ཨ་ནི་འཆར་ཡོང་དུས་ཚོགས་ཐོག་ཏུ་གྲུབ་པ་འཆར་ཡོང་དུས་དེ་འཆར་བ་ནང་བཞིན་བྱས་ནས་ཞེན་འགྲོ་དུས་སྐབས་ལ་ཡ། དེ་ལ་ཡ་ནི་ཆོས་ཀྱི་བདག་འཛིན་ཟེར་རོ། དང་པོ་ཆོས་ཀྱི་བདག་འཛིན་སླེབས་ཚར་སོང་། དེ་ལ་བརྟེན་ནས་ཕུང་པོ་བློ་ཡུལ་འཆར་བ་དེ་ནི་ངའོ་སྙམ་བྱེད་དུས་ང་དེ་ཡང་ཕུང་པོ་ལ་ལྟོས་མེད་ཀྱི་རང་དབང་རང་རྐྱ་ཐོབ་པ་རང་རྐྱ་མ་ལ་རང་ཚུགས་ཐོབ་པ་ཅིག་རང་ཚུགས་ཐོབ་པ་ཅིག་ཆགས་ཀྱི་ཡོད་རེད། དེ་ཆགས་ཡོང་དུས་སྐབས་ལ་དེ་གི་འཆར་བ་ནང་བཞིན་ཞེན་འགྲོ་དུས་སྐབས་ལ་དེ་ནི་ང་རང་ངོས་ནས་གྲུབ་པར་འཛིན་པའི་འཇིག་ལྟ་སྐྱེ་ཡོང་གི་འདུག་བྱས་ཙང་ཆོས་ཀྱི་བདག་འཛིན་གྱིས་བདག་འཛིན་གཉིས་སྐྱེ་བའི་རིམ་པ་ལ་ཆོས་ཀྱི་བདག་འཛིན་གྱིས་གང་ཟག་གི་བདག་འཛིན་སྐྱེ་བ་ཡིན་ཟེར་དེར་ཐལ། དེ་སོང་འདི་ལབ་ཀྱི་འདུག་རྐང་པ་དང་པོ་གཉིས་ཀྱིས་ཕུང་པོ་ལ་བདེན་པར་འཛིན་པ་ཇི་སྲིད་ཡོད་པ་དེ་སྲིད་དུ། དེ་ལས་ངར་འཛིན་པའི་འཇིག་ལྟ་འབྱུང་བ་བསྟན་པས། འཇིག་ལྟ་མ་ལུས་པར་ཟད་པ་ལ། ཕུང་པོ་བདེན་འཛིན་ཟད་དགོས་པར་བསྟན་ཏེ་གསུངས་འདུག་བྱས་ན་ངར་འཛིན་འཇིག་ལྟ་འདི་གི་རྩ་བ་ག་རེ་རེད་ཟེར་ན། ཕུང་པོ་བདེན་པར་གྲུབ་བདེན་འཛིན་ཆོས་ཀྱི་བདག་འཛིན་དེ་རེད་འདུག་བྱས་ན་དེ་ཡིན་ཙང་ད་གིན་ལབ་པ་ནང་བཞིན་ང་ཚོ་དེ་འཁོར་བ་སྤངས་པ་ལ་འཁོར་བའི་རྩ་བ་བདག་འཛིན་མ་རིག་པ་སྤང་དགོས་རེད་ཟེར་ཡིན་པ། ཨོ་དེ་རེད། ད་འཁོར་བའི་རྩ་བ་བདག་འཛིན་མ་རིག་པ་འཇིག་ལྟ་དེ་རེད། དེ་ཡི་སྤངས་པ་ལ་ཡང་དེ་གི་རྩ་བ་ག་རེ་ཆོས་ཀྱི་བདག་འཛིན་དེ་རེད། རེད་ད་སོང་ང་ཁོ་གཉིས་ཀ་སྤང་དགོས་ཡོད་དེ་རེད་ད། དུ་ཟད་དགོས་པར་བསྟན་ཏེ། ཟད་དགོས་པར་བསྟན་ཏེ། དེའི་ཚེ་ཉན་རང་དགྲ་བཅོམ་པས་ཀྱང་ཕུང་པོ་བདེན་འཛིན་ཟད་པར་སྤངས་པས་ཤེས་སོ། ད་འདི་ང་ཚོ་འདི་གི་བྱས་ཙང་ཐེག་དམན་ལ་ཉན་རང་ལ་ཆོས་རང་བཞིན་མེད་པར་རྟོགས་པ་ཡོད་པར་སྒྲུབ་བསྡད་ཡ་རེད། ཅི་བྱེད་ཁུངས་བསྡད་ཡ་རེད། ད་ཉན་རང་ཆོས་རང་བཞིན་མེད་པར་རྟོགས་པ་ཡོད་པ་ག་འདྲ་སྒྲུབ་སོང་ཟེར་དུས་ག་ལ་ཤེས་ད་གིན་ང་ཚོ་ཇི་སྲིད་ཕུང་པོ་བདེན་འཛིན་དེ་ནི་ངར་འཛིན་ཡོད་ཟེར་གོ་བ་འདུག་བྱས་ཙང་ཆོས་ཀྱི་བདག་འཛིན་གྱིས་གང་ཟག་གི་བདག་འཛིན་དྲངས་ཤིང་དེ་ཡི་རྩ་བ་བྱས་ནས་ལས་བསགས་ནས་འཁོར་བ་འཁོར་ཚུལ་བཤད་ཡོང་དུས་བྱས་ན་འཁོར་བ་སྤང་བ་འཁོར་བ་ལས་གྲོལ་བ་ལ། དེའི་རྩ་བ་བདག་འཛིན་འཇིག་ལྟ་སྤང་དགོས་འདུག་དེ་ཡོང་བ་ལ་དེའི་རྩ་བ་ཆོས་ཀྱི་བདག་འཛིན་སྤང་དགོས་འདུག་བྱས་ཙང་དེ་ཡིན་ན་ཆོས་ཀྱི་བདག་འཛིན་སྤངས་པ་ལ་ཆོས་ཀྱི་བདག་འཛིན་དེ་གི་མིན་པ་འཛིན་སྟངས་ཀུན་ངེས་ཀྱི་ཆོས་ཀྱི་བདག་མེད་རྟོགས་པའི་ཤེས་རབ་རྒྱུད་ལ་སྐྱེས་ནས་སྤང་དགོས་རེད། སྤང་དགོས་ན་ཇི་ལྟར་ཉན་རང་གི་ཐར་པ་ཐོབ་པ་ལ་ཆོས་རང་བཞིན་མེད་པར་རྟོགས་པ་ཡོད་པ་བསྟན་ཚར་སོང་། འོ་ད་དེ་རེད། ཁུངས་འགྲོ་སྟངས་དེ་རེད། དེ་ལྟར་ན་བདེན་འཛིན་གྱི་ཞེན་ཡུལ་སུན་མ་ཕྱུང་བར་དུ་འཇིག་ལྟ་གི་ཞེན་ཡུལ་སུན་མི་ཕྱིན་པས། ཨ་ནི་ཐེག་པ་ཆེ་ཆུང་གྲུབ་མཐའ་སྨྲ་བ་ཐུན་མོང་དུ་གྲགས་པའི་གང་ཟག་གི་བདག་མེད་ནི། རགས་པའི་གང་ཟག་གི་བདག་ཙམ་བཀག་པ་ཡིན་གྱི་ཕྲ་བའི་གང་ཟག་གི་བདག་མེད་མིན་པར་ཤེས་ས་དེ་ང་ཚོ་ཁ་སང་། གང་ཟག་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པས་སྟོང་པའི་གི་བདག་མེད་དེ་བདག་མེད་རགས་པ་རེད་མ་གཏོགས་གང་ཟག་གི་བདག་མེད་ཕྲ་མོ་མ་རེད། དེ་གང་ཟག་གི་བདག་མེད་ཕྲ་མོ་ག་རེ་ཟེར་ན་གང་ཟག་རང་ངོས་ནས་མེད་པ་དེ་གང་ཟག་གི་བདག་མེད་ཕྲ་མོ། ཕུང་པོ་རང་ངོས་ནས་མེད་པ་དེ་ཆོས་ཀྱི་བདག་མེད་ཕྲ་མོ། བྱས་ཙང་དགག་བྱ་གི་ཐལ་འགྱུར་ལ་དགག་བྱ་གི་བདག་ལ་ཡང་ཁྱབ་པ་ཞིག་གི་མ་རེད། ཆོས་ཀྱི་བདག་མེད་གང་བདག་མེད་ཟེར་ཡ་དེ་དགག་བྱ་གི་བདག་གི་ཐོག་ནས་ཞིག་གི་མ་རེད། དམིགས་པའི་གི་ཐོག་ནས་ཁྱབ་པ་ཞིག་གི་རེད། བྱས་ཙང་བདག་མེད་གཉིས་ནི་འགྲོ་བ་རྣམ་འདྲེན་ཆོས་དང་གང་ཟག་ཡོད་རྣམ་གཉིས་གསུངས་ཏེ་གསུངས་ཡོད། ད་གྲུབ་མཐའ་འོག་མ་མན་ཆད་ཀྱི་གང་ཟག་གི་བདག་མེད་ཆོས་ཀྱི་བདག་མེད་ཟེར་ཡ་དེ་དམིགས་པ་གི་ཐོག་ནས་ཁྱབ་པ་འཇལ་གི་ཡོད་མ་རེད། དམིགས་པ་ལ་ཚང་མ་གཅིག་པ་རེད། ཆོས་ཀྱི་བདག་འཛིན་གྱི་དམིགས་པ་ཡིན་ན་གང་བདག་འཛིན་དམིགས་པ་ཡིན་པས་ཁྱབ་རེད། གང་བདག་འཛིན་དམིགས་པ་ཡིན་ཆོས་ཀྱི་བདག་འཛིན་དམིགས་པ་ཡིན་པས་ཁྱབ་རེད། གྲུབ་མཐའ་འོག་མ་ལ་ཕྱིན་སོང་། ད་བདག་མེད་གཉིས་ག་རེའི་ཐོག་ནས་ཁྱབ་པ་འཇལ་གི་རེད་ཟེར་ན་དགག་བྱ་གི་བདག་གི་ཐོག་ནས་ཁྱབ་པ་འཇལ་དགོས། བྱས་ཙང་དགག་བྱ་གི་བདག་ལ་རྦད་དེ་ལོགས་ཀ་ཕྲ་རགས་བཞག་དགོས་རེད། གང་ཟག་ཨ་ནི་རང་རྐྱ་ཐུབ་པའི་རྫས་ཡོད་གྲུབ་པས་སྟོང་པ་དེ་ལ་གང་ཟག་གི་བདག་གི་དགག་བྱ་དེ་མེད་པ་དེ་ལ་གང་ཟག་གི་བདག་མེད། དེ་ཆོས་ག་འདྲས་ཅན་གཟུགས་རྣམས་ཆོས་ག་འདྲས་ཀྱི་སྟེང་དུ་མེད་པ་གང་བདག་མེད་རེད་བ། དེ་རེད། ད་ཆོས་ཀྱི་བདག་མེད་ཟེར་དུས་ག་ལ་ཡང་རང་རྒྱུད་པ་གི་བྱས་ན་བློ་གནས་པའི་སྣང་བ་འགའ་ཞིག་ཡུལ་དུ་འདི་ལུས་ངག་གྲུབ་པས་སྟོང་པ་དེ་རེད་བ། ད་སེམས་ཙམ་པ་ལ་བྱེད་ཀྱི་ཡིན་ན་ག་རེ། འཇུག་གཞི་རང་གི་མཚན་ཉིད་གྲུབ་པ། གཟུགས་གཟུགས་རེད། གཟུགས་གཟུགས་སྒྲ་འཇུག་གཞི་རང་གི་མཚན་ཉིད་གྲུབ་པ་དེ་རེད། དེ་གྲུབ་པས་སྟོང་པ་དེ་རེད་བ། བྱས་ཙང་དགག་བྱ་གི་བདག་གི་ཐོག་ནས་ཁྱབ་པ་ཤེས་དགོས་ཀྱི་ཡོད་རེད། འོ་ན་འདུག་སེ། འོ་ད་དེ་རེད། ད་འགྲིག་པ་བྱས། དེའི་ཕྱིར་སློབ་དཔོན་འདི་ཡི་ལུགས་ཀྱིས་ཉན་རང་གི་གང་ཟག་གི་བདག་མེད་རྟོགས་ཚུལ། ད་སློབ་དཔོན་ཟླ་བ་གྲགས་པས་འདི་ཡི་ལུགས་ཀྱིས་ཉན་རང་ལ་གང་ཟག་གི་བདག་མེད་རྟོགས་ཚུལ། གྲུབ་མཐའ་སྨྲ་བ་གཞན་དང་འདྲ་བར་བཟུང་ནས། ཡང་དེ་འདྲ་གི་རྩོད་པ་ནི་འདྲ་བར་བཟུང་ནས་ཆོས་ཀྱི་བདག་མེད་རྟོགས་པ་ཡོད་མེད་ལ་མི་མཐུན་པར་སྨྲ་བ་ནི། འདི་ཡི་ལུགས་ལེགས་པར་མ་རྟོགས་པ་ཡིན་ཏེ་གསུངས་འདུག་བྱས་ན་ཉན་རང་ལ་ཡང་ཆོས་ཀྱི་བདག་མེད་རྟོགས་པ་ཡོད་མ་རེད་གསུང་ཡ་དེ། དཔལ་ལྡན་ཟླ་བའི་གི་ལུགས་མ་རེད། དེ་ཁོ་ན་ཉིད་ཀྱི་ལྟ་བ་དང་བྲལ་བ་ལ་གང་ཟག་གི་བདག་མེད་རྟོགས་པར་མི་འགྱུར་བས། འཇུག་པ་རང་འགྲེལ་ལས་གསུངས་པས་གསུངས་འདུག་གང་ཟག་གི་བདག་མེད་དེ་ཁོ་ན་ཉིད་རྟོགས་པའི་ལྟ་བ་དང་བྲལ་བ་ཞིག་རེད། སྟོང་ཉིད་རྟོགས་པ་མེད་པ་ཅིག་ལ་ཡང་གང་ཟག་བདག་མེད་རྟོགས་ཡ་ཡོད་མ་རེད་བ། མེད་དེ། གང་ཟག་བདག་མེད་ལ་སྟོང་ཉིད་བཞག་དགོས་རེད། ཐལ་འགྱུར། གང་ཟག་བདག་མེད་རྟོགས་ནས་སྟོང་ཉིད་རྟོགས་པ་རེད། ལྟ་བ་རྒྱུད་ལ་སྐྱེ་བ་རེད། གྲུབ་མཐའ་འོག་མ་དང་འདྲ་གི་མ་དེ་གའི་ལབ་ཚར་སོང་བ། ཆོས་ཀྱི་བདག་མེད་ཡང་སྟོང་པ་ཉིད་རེད། གང་ཟག་གི་བདག་མེད་ཡང་སྟོང་པ་ཉིད་རེད། བྱས་ཙང་དེ་ཡིན་སོང་ཙང་ སྟོང་པ་ཉིད་དང་བྲལ་བའི་གང་ཟག་གིས་བདག་མེད་རྟོགས་པའི་ཤེས་རབ་ཡོད་ཟེར་ན་དེ་ནམ་ཡང་གསུང་གི་མ་རེད། འཇུག་པ་རང་འགྲེལ་ལས། ད་གསུང་གི་མ་རེད་ཟེར་ཏེ་འགྲེལ་པ་འགྱུར་ག་ཟེར་འགྲེལ་པ་ལས་གསུངས་པའི་ཕྱིར་རོ། ད་དེ་ནས་རྐང་པ་གཉིས་ཀྱིས་ཡ། དེ་ནས་རྐང་པ་གཉིས་ལ་ཁྱེར་ཤོག་ངར་འཛིན་ཡོད་ན་ལས་ཡང་སྟེ། ཡང་ལས་ཏེ། དེ་ལས་ཡང་ནི་སྐྱེ་བ་ཡིན། ཡ་ལབ་ལབ་ལབ་དེ་བློ་རེ་འགྲོ་གི་རེད། ཡ་ལབ་ཤོག་ངར་འཛིན་ཡོད་ན་ལབ་ཡ། ཡང་ལས་ཏེ། ངར་འཛིན་པ་འཛིན་པ་དེ་ཡོད་ན་ཆོས་ཀྱི་བདག་འཛིན།